མོ་ནེ་བཙན་པོ་རང་གི་མ་ཡུམ་གྱི་གདུགས་ཕུལ་ནས་བཀྲོངས། བཙན་པོ་ཁྲི་སྲོང་ལྡེ་བཙན་ལ་སྲས་མོ་ནེ་བཙན་པོ་དང་མུ་རུག་བཙན་པོ། ཁྲི་ལྡེ་སྲོང་བཙན་བཅས་སྲས་གསུམ་འཁྲུངས། ཡབ་བཙན་པོ་ཁྲི་སྲོང་ལྡེ་བཙན་སྤྱི་ལོ་797ལོའི་ལོ་གསར་ལ་སྐུ་འདས་རྗེས་སྲས་རྒན་པ་མོ་ནེ་བཙན་པོ་བཙན་པོའི་ཁྲི་ལ་བཀོད། བཙན་པོ་འདིས་མུ་མཐུད་དུ་ཡབ་རྒྱལ་པོའི་ཕྱག་རྗེས་རྒྱུན་འཛིན་གནང་སྟེ་ནང་ཆོས་དར་སྤེལ་བཏང་ཞིང་དུས་ཚིགས་བཞིར་གཏན་འཇགས་ཀྱི་སངས་རྒྱས་ལ་མཆོད་པ་འབུལ་བའི་ལུགས་སྲོལ་བཙུགས། སྤུར་རྒྱལ་གྱི་དབུལ་པོ་དང་ཕྱུག་པོའི་དབར་ལ་ཁྱད་པར་ཆེ་དྲགས་ནས་མུ་མཐུད་འཕེལ་རྒྱས་འགྲོ་བར་བཀག་རྒྱ་ཡོད་པར་གཟིགས་ཏེ་ཕྱུག་པོའི་ལག་ནས་ཁྲལ་དང་རྒྱུ་ནོར་བསྡུས་ནས་དབུལ་པོར་སྤྲོད་པའི་ཁྲིམས་བཟོས་ཤིང་། དེ་ལྟར་དབུལ་ཕྱུག་ཐེངས་གསུམ་སྙོམས་ནས་སྤྱི་ཚོགས་འདྲ་མཉམ་ངང་འཕེལ་རྒྱས་གཏོང་རྩིས་གནང་མོད། ཕོ་བྲང་ནང་ཁུལ་གྱི་ཞི་དྲག་དཔོན་རིགས་སོགས་ཀྱི་ཁེ་ཕན་ལ་གནོད་པས་བཙན་པོ་གནང་ནས་ལོ་གཅིག་དང་ཟླ་བ་9ཙམ་སོང་མཚམས་སུ་རང་གི་མ་ཡུམ་གྱི་གདུགས་ཕུལ་ནས་བཀྲོངས། དེ་ནས་མོ་ནེ་བཙན་པོ་འདས་རྗེས་ཡབ་བཙན་པོ་ཁྲི་སྲོང་ལྡེ་བཙན་གྱི་སྲས་འབྲིང་བ་མུ་རུག་བཙན་པོ་བཙན་པོའི་ཁྲི་ལ་འགོད་དགོས་ཀྱང་རྒྱལ་སྲས་མུ་རུག་གིས་བློན་པོ་ཞང་གི་བུ་དབུ་རིང་ཟེར་བ་ཉེས་མེད་དུ་བསད་པས་བློན་པོ་འགོས་ཀྱིས་ཁྲིམས་དཔོན་བྱས་ཏེ་སྲས་མུ་རུག་བཙན་པོ་ལྷོ་བྲག་ཏུ་རྒྱང་ཕུད་བཏང་བས་རྒྱལ་སྲིད་འཛིན་མ་ཐུབ། དེ་ནས་རྒྱལ་སྲིད་སྲས་ཆུང་བ་ཁྲི་ལྡེ་སྲོང་བཙན་གྱི་དཔུང་པར་བབས་པས་ཁོང་ཉིད་སྤྱི་ལོ་799ལོར་བཙན་པོའི་ཁྲི་ལ་བཀོད་པ་དང་ཆོས་ཀྱི་བློན་པོ་ཆེན་པོ་བན་དེ་ཉང་ཏིང་ངེ་འཛིན་བཟང་པོ་དང་བྲན་ཀ་དཔལ་གྱི་ཡོན་ཏན་ལ་སོགས་པས་རྒྱབ་སྐྱོར་ཤུགས་ཆེན་བྱས་པར་བརྟེན་མུ་མཐུད་དུ་སྲིད་འབྱོར་རིག་གསུམ་གང་ཐད་དུ་འཕེལ་རྒྱས་དང་ལྷག་པར་དུ་གྲྭ་པ་དགེ་འདུན་གྱིས་རྒྱལ་ཚང་གི་དཔོན་ཆེན་བྱེད་ཆོག་པ་དང་སྐུ་དྲག་ཙམ་མ་ཡིན་པར་མི་ཚང་ཕལ་པའི་ཕྲུ་གུ་ཡང་གྲྭ་པ་བྱེད་ཆོག་པའི་ལུགས་སྲོལ་བཙུགས། ཆོས་ཀྱི་དཔེ་ཆ་ཧ་ཅང་མང་པོ་རྒྱ་གར་དང་རྒྱ་ནག་གི་སྐད་ནས་མུ་མཐུད་དུ་བོད་སྐད་ལ་བསྒྱུར། སྔར་གྱི་བཙན་པོ་གོང་མ་ཚོས་བསྒྱུར་ཟིན་པའི་དཔེ་ཆ་རྣམས་ལ་བཟོ་བཅོས་དང་དཔེ་ཆའི་ནང་གི་ཚིག་དང་ཐ་སྙད་བེད་སྤྱོད་སོགས་གཅིག་གྱུར་བཟོས་ཏེ་ནང་ཆོས་བོད་ལ་སྤེལ་བའི་ཐད་ལ་མཛད་རྗེས་ཆེན་པོ་བཞག་ནས་མཐར་སྤྱི་ལོ་815ལོར་སྐུ་གཤེགས་སོ།